ད་རེས་ཉེ་ཆར་འཛམ་གླིང་གི་ས་ཕྱོགས་གང་སར་བཙན་བྱོལ་བོད་མི་རྣམས་ཀྱིས་བཀའ་བློན་ཁྲི་པ་སྐབས་གསུམ་པ་དང་སྤྱི་འཐུས་སྐབས་15པའི་སྔོན་འགྲོའི་འོས་བསྡུ་གནང་ཡོད་པ་དེ་དག་ལམ་ལྷོང་ལྡན་པ་ཞིག་བྱུང་ཡོད་ཀྱང་། བལ་ཡུལ་གྱི་ནང་ལ་བདེ་འཇགས་ཉེན་རྟོག་པ་ཚོས་བོད་མི་རྣམས་ཀྱི་འོས་སྒམ་བཙན་འཕྲོག་བྱས་པའི་གནས་ཚུལ་བྱུང་ཡོད་པ་འདིའི་ཐོག་ལ་བཙན་བྱོལ་བོད་མི་རྣམས་དང་ཕྱོགས་གཞན་མང་པོ་ཞིག་གིས་དེང་སང་བལ་ཡུལ་གྱི་ནང་ལ་ཕྱིའི་ཕྱོགས་ཀྱི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པའི་མངོན་རྟགས་ཤིག་ཡིན་པའི་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། དེ་ཡང་ད་རེས་ཉེ་ཆར་ཕྱི་ཚེས་3རེས་གཟའ་ཉི་མའི་ཉིན་མོ་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གཙོས་པའི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བཙན་བྱོལ་བོད་མི་གནས་ཡུལ་ཁག་གི་ནང་ལ་བཀའ་བློན་ཁྲི་པ་སྐབས་གསུམ་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་15འི་སྔོན་འགྲོའི་འོས་བསྡུ་གནང་བའི་སྐབས་སུ་འགོག་རྐྱེན་བར་ཆད་མེད་པར་དམངས་གཙོའི་ལམ་ལུགས་ཀྱི་སྲོལ་བཟང་ལག་ལེན་དོན་འཁྱོལ་བྱེད་བཞིན་པའི་ངང་དགའ་སྤོབས་ཀྱི་སྣང་བས་ཁྱབ་པའི་དུས་ཤིག་བྱུང་ཡོད་པ་རེད། འོན་ཀྱང་བལ་ཡུལ་གྱི་ནང་ལ་བོད་མི་རྣམས་ཀྱིས་བོད་མི་སྤྱི་སྲུང་ལྟར་བཀའ་སྤྱིའི་སྔོན་འགྲོའི་འོས་བསྡུ་བྱེད་བཞིན་པའི་སྐབས་འདིར། གློ་བུར་ཞིག་ལ་དྲག་ཆས་ཐོགས་པའི་བལ་ཡུལ་གྱི་བདེ་འཇགས་ཉེན་རྟོག་པ་ཡོང་སྟེ། བོད་མིའི་འོས་སྒམ་དེ་དག་བཙན་འཕྲོག་བྱས་པ་འདིས་བོད་མི་རྣམས་ཧ་ལས་ཡ་མཚན་སྐྱེས་ཤིང་ཅི་བྱེད་གཏོལ་མེད་ཀྱི་གནས་སུ་གྱར་ཡོད་པ་རེད། བལ་ཡུལ་གྱི་ནང་བཅའ་བཞུགས་སྐུ་ཞབས་ཚེ་རིང་དོན་གྲུབ་ལགས་ཀྱིས་གནས་ཚུལ་དེ་དག་དངོས་སུ་མིག་མཐོང་བྱུང་ཡོད་པར་བརྟེན། འདི་ནས་བཅར་འདྲི་ཞུས་པའི་སྐབས་ལ་ཁོང་གིས་འགྲེལ་བརྗོད་གནང་གསལ། མི་མང་ཚོ་དུས་ནམ་རྒྱུན་དང་མ་འདྲ་བའི་འོས་ཤོག་དོ་སྣང་ཆེན་པོ་ཞེ་པོ་བྱས་ནས་ཁོང་ཚོ་མང་པོ་ཞིག་ཕེབས་ཡོད་རེད། འདིའི་སྐབས་ལ་ཅིག་ནང་ལོགས་ལ་ཅིག་འོས་འགྲོ་སྟངས་རེད། དེ་ཚོ་ཚགས་ཚུད་པོ་ཡག་པོ་ཞེ་པོ་ཞིག་བྱུང་བའི་སྐབས་དེའི་ནང་ལོགས་ལ་ཨ་ནི་ནེ་པ་ལི་དེ་ཚོ་ང་ཚོ་ཕྱི་ལོགས་ལ་ཡི་གུ་བཏབ་མཁན་དང་ཁོ་ཚོ་བཏབ་མ་བཅུག་གི་དེ་འདྲའི་བཀག་སྡོམ་དེ་འདྲ་ཡག་པོ་ཞེ་པོ་གནང་ནས་ཚགས་ཚུད་པོ་ཡག་པོ་འགྲོ་བཞིན་པའི་སྐབས་ལ་ཨ་ནི་ཆུ་ཚོད་4དང་ད་སྐར་མ་15ནང་ལོགས་ལ་ཅིག་འཕགས་པ་ཤིང་ཀུན་གཉིས་འགྲོ་བ་འདྲ། འཕགས་པ་ཤིང་ཀུན་དེ་འཁྱེར་ཚར་ནས་ཞུ་བ་ཁ་ནས་ང་ཚོ་ཁ་པར་འབྱོར་སྐབས་སུ་ཨ་ནི་མཆོད་རྟེན་ནང་ལོགས་ལ་ནི་ང་ཚོ་དེ་དམག་མི་ཅིག་ཉེན་རྟོག་པ་མི་འདྲ་30། ཨ་ནི་ཁོ་རང་ཚོ་ད་ཅིག་ཞྭ་མོ་གོན་ཡ་དང་ལག་པར་དེ་ཚོ་འཁྱེར་ཚང་མ་འཁྱེར་ནས་ནང་ལོགས་འཛུལ་ནས་ཨ་ནི་ཐོབ་རྒྱག་གི་ལ་དེ་འོས་སྒམ་ཚོ་ཆ་ཚང་འདུག་སེ་མར་འཁྱེར་འགྲོ་བ་རེད། དེའི་སྐབས་དེ་ནས་མང་ཚོགས་མང་པོ་ཅིག་ད་བློ་ཕམ་པོ་ཅིག་ན་རེད། སེམས་སྡུག་པོ་ཅིག་ན་རེད། ཨ་ནི་ཅིག་སྐད་མང་པོ་ཞིག་བརྒྱབ་སེ་ད་ཅིག་ནེ་པཱལ་ཚོར་ཅོར་ཅོར་ཟེར་འདྲ་བཤད་ཡོད་རེད། དེ་མིན་གྱི་ད་ཅིག་གནས་ཚུལ་མང་པོ་ཞིག་ཆགས་སོང་། ཨ་ནི་ང་རང་འདི་མི་མང་ཚང་མ་ད་སྐད་རྒྱབ་ན་ཆོག་མ་རེད། སྐད་རྒྱབ་མ་རེད། ང་རང་ཚོ་ཞི་བདེ་ལྷིང་འཇགས་ཞེ་པོ་རེད། ཨ་ནི་ཁོ་རང་ཚོ་ཞིག་ད་བྱེད་མཁན་ཡོད་མ་རེད། ཨ་ནི་ང་རང་ཚང་མ་ཞི་བདེ་ལྷིང་འཇགས་ཐོག་ལ་ཨ་ནི་སོ་སོའི་ནང་བཞུགས་གནས་ལ་ཐད་ཀར་ཕེབས་རོགས་གནང་ཟེར། གནས་ཚུལ་འདི་དག་བྱུང་བའི་རྗེས་སུ་ཨ་རིའི་རྒྱལ་ས་ཝོ་ཤིང་ཊོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ལ་འདི་ག་རླུང་འཕྲིན་ཁང་ནས་བཅར་འདྲི་ཞུས་པའི་སྐབས་སུ་ཁོང་གིས། གནས་ཚུལ་འདི་ནི་བོད་མི་རྣམས་ཀྱིས་བློ་འཚབ་བྱེད་དགོས་མཁན་ཞིག་ཡིན་ཀྱང་། བལ་ཡུལ་གཞུང་དེ་ཉིད་ཀྱི་ཐོག་ལ་ཡང་ཐབས་སྐྱོ་བའི་གནས་སྟངས་ཤིག་ཡོད་པ་མངོན་གསལ་ཆགས་ཡོད་ཅེས་གསུངས་ཀྱི་འདུག། ངས་ད་ལྟ་དེ་ཨ་རིའི་གཞུང་ཚབ་ལ་ཞུ་བ་བྱུང་། བློ་ཕམ་དེ་ནི་ད་བལ་ཡུལ་དེང་སང་རྒྱལ་ཁབ་དེ་རྒྱ་ནག་གཞུང་གིས་ངས་ད་དུང་ཁོ་རང་ཞུས་པ་ཡིན། ད་རང་སྐྱོང་ལྗོངས་ཀྱི་ཨ་ནི་ཡན་ལག་བཟོ་འདྲ་ཅིག་རང་སྐྱོང་དེ་quote unquote ད་རང་སྐྱོང་ཟེར་གྱི་རང་སྐྱོང་དངོས་གནས་ག་གེ་ཡོད་མ་རེད་པ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་བལ་པོ་རྒྱལ་ཁབ་དེ་ང་ཚོ་ད་ཅིག་བོད་དང་ཨ་ནི་བལ་པོ་ག་ས་དེ་མི་མང་དེ་ཚོ་ང་ཚོ་བོད་མི་རིགས་དང་ལོ་རྦད་དེ་ཅིག་སྟོང་ཕྲག་སྟོང་ཕྲག་མང་པོ་འབྲེལ་བ་ཡོད་དེ་ངེད་ཀྱི་ལུང་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ངའི་སེམས་ནང་ལ་སེམས་འཚབ་དང་བློ་ཕམ་དེ། དེང་སང་བལ་ཡུལ་རྒྱལ་ཁབ་དེ་ནི་རྒྱ་ནག་གཞུང་གི་ཆ་ཤས་ཆ་ཤས་ལྟ་བུ་ཅིག་རྦད་དེ་བཀའ་བཏང་ས་ཞིག་ཆགས་བསྡད་འདུག་བ། འོ་དེ་འདྲའི་ཐོག་ནས་ངས་གཞུང་ཚབ་ལ་ཞུས་པའི་དེ་ཞེ་དྲག་ང་ཚོ་ཚང་མ་སེམས་འཚབ་སྐྱེ་དགོས་པ་ཅིག་དང་། ཨ་ནི་ཨ་རི་གཙོས་པའི་གི་བལ་ཡུལ་གྱི་རྒྱལ་ཁབ་དང་ཐད་ཀར་གཞུང་འབྲེལ་ཡོད་པའི་གི་རྒྱལ་ཁབ་ཚོ་ཡིན་པ་ཡིན་ན་ཡང་ཏོག་ཙམ་ཅིག་ཐུགས་འཚབ་གནང་དགོས་པ་གི་གནས་ཚུལ་ཅིག་ཆགས་བཞག་ཟེར་བྱས། འོ་དེ་དེ་རིང་ཁོ་གནས་ཚུལ་དུ་ཆགས་པ་ཡིན་ཙང་དེ་ངས་ཤུགས་ཆེན་པོ་བྱས་བྱས་ཞུས་པ་ཡིན། ཉེ་ཆར་ཟླ་བ་སྔོན་མའི་ནང་ལ་རྒྱ་ནག་གུང་ཁྲན་ཏང་གི་མཐོ་རིམ་མི་སྣ་ཁག་ལས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་བལ་ཡུལ་གྱི་ནང་ལ་འབྱོར་ཏེ་གཞུང་འབྲེལ་གྱི་གྲོས་མོལ་རིམ་པ་གནང་བའི་གནས་ཚུལ་ཡང་ཐོན་ཡོད་པ་རེད། འོན་ཀྱང་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་གིས། ད་རེས་ཀྱི་གནས་ཚུལ་འདིའི་རྒྱབ་ཏུ་ཕྱི་ཕྱོགས་ཀྱི་ཤུགས་རྐྱེན་ཡོད་པ་དེ་མངོན་གསལ་རེད་ཅེས་གསུངས་ཀྱི་འདུག། ཨ་རིའི་གཞུང་ཐོག་ནས་ཡང་གཟིགས་སྟངས་ད་ག་རང་འདུག། ངས་ད་ལྟ་ཞིབ་ཚགས་པོ་ཞུས་པ་ཡིན། དེ་ནས་གློ་བུར་དུ་རྒྱ་ནག་གཞུང་གིས་བལ་ཡུལ་གྱི་ནང་སྲིད་ལས་ཁུངས་བཀའ་བཏང་། ཨ་ནི་ནང་སྲིད་ལས་ཁུངས་ཀྱིས་ཨ་ནི་ས་གནས་མར་དུ་བཀའ་བཏང་བྱས། ད་དེ་གསལ་པོ་བོད་ཀ་བལ་ཡུལ་གཞུང་གི་མི་གནད་ཡོད་དེ་ཚོ་གིས་གསལ་པོ་བྱས་བྱས་ལབ་ཀྱི་འདུག་ག་ལ། ད་ག་རེ་བཤད་དགོས་རེད། བྱང་ཕྱོགས་ནས་མར་བཀའ་བཏང་གི་ཡོད་རེད། དེ་འདྲའི་ཐོག་ནས་བྱུང་བ་ཞིག་རེད་ཅེས་དེ་ཨ་རིའི་གཞུང་གིས་ཡང་གསལ་པོ་མཁྱེན་གྱི་འདུག། མཐའ་དོན་དུ་རྒྱ་རི་རིན་པོ་ཆེ་མཆོག་གིས་ད་རེས་བལ་ཡུལ་གྱི་ནང་ལ་གནས་ཚུལ་འདི་ནི་རྒྱ་ནག་གིས་ཨེ་ཤི་ཡ་ཡོངས་ཀྱི་ནང་ལ་དབང་ཤུགས་རྒྱ་སྐྱེད་བྱེད་པའི་ལས་འགུལ་གྱི་ཆ་ཤས་ཤིག་ཡིན་གྱི་རེད་ཅེས་གསུངས་ཀྱི་འདུག། དེ་འདྲ་ཡིན་ཙང་ང་ཚོ་ག་པར་གཟིགས་དགོས་རེད་ཟེར་ན། བལ་ཡུལ་ནས་གནས་ཚུལ་དེ་ཡང་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་དང་བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་ནུས་པ་དེ་བཀག་ཡ་ཆེད་དུ་ཡང་རེད། ཡིན་ན་དེ་གཅིག་པོ་རྩ་བ་ནས་མ་རེད་པ། བལ་ཡུལ་ནང་ལོགས་ལ་ཧི་མ་ལ་ཡའི་རི་བོ་དེ་འདུག་སེ་མར་བརྒལ་བྱས། ཨ་ནི་ཁོ་རང་གི་ནུས་པ་དེ་སྤེལ་བྱས། ད་ཡིན་ན་ཡང་གང་ལྟར་གཙོ་བོ་དེ་མ་འོངས་པའི་ད་ནས་བརྩིས་པའི་ལོ་15 20རྗེས་འཁོར་གྱི་མཐུན་རྐྱེན་གྱི་ཐོག་ལ་གདོང་ཁམས་ཆེན་པོའི་ཐོག་ནས་དཔེ་འདི་ཅིག་ད་ལག་པ་འཆང་ཐུབ་པའི་ཐོག་ལ་ལས་འགུལ་བྱེད་པའི་དེའི་ཆ་ཤས་ཅིག་ཡིན་པ་དེ་ང་ཚོ་ཕལ་ཆེར་གཟིགས་ཐུབ་དགོས་འདུག་ཨ། དེའི་བར་ན་ད་རེས་ཀྱི་གནས་ཚུལ་དེ་དག་བྱུང་བའི་རྗེས་སུ་བལ་ཡུལ་དུ་བཅའ་བཞུགས་བཙན་བྱོལ་བོད་གཞུང་གི་སྐུ་ཚབ་དང་བོད་མི་རྣམས་ཀྱིས་འདས་པའི་ལོ་ངོ་མང་པོའི་རིང་ལ་བལ་ཡུལ་གཞུང་དང་མི་མང་གིས་བཙན་བྱོལ་བོད་མིའི་ཐོག་ལ་གང་ཅིའི་མཐུན་འགྱུར་གནང་བར་བཀའ་དྲིན་བསམ་ཤེས་བྱེད་བཞིན་དུ། ད་རེས་བལ་ཡུལ་གཞུང་གི་ཕྱོགས་ནས་འོས་སྒམ་དེ་དག་བོད་མིར་ཕྱིར་སློག་ཡོང་བའི་འབོད་སྐུལ་ཞུ་བཞིན་པའི་གནས་ཚུལ་ཐོན་འདུག། ད་རེས་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་བཙན་བྱོལ་བོད་མི་རྣམས་ཀྱིས་བཀའ་བློན་ཁྲི་པ་སྐབས་གསུམ་པ་དང་སྤྱི་འཐུས་སྐབས་15པའི་སྔོན་འགྲོའི་འོས་བསྡུ་གནང་སྟེ་དམངས་གཙོའི་རང་དབང་གི་ཁེ་ཕན་ལོངས་སུ་སྤྱོད་རྒྱུའི་གོ་སྐབས་བཟང་པོ་ཐོབ་པར་དགའ་སྤོབས་ཆེན་པོ་གནང་བཞིན་པའི་སྐོར་ལ་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། བལ་ཡུལ་ནང་སྟབས་མ་ལེགས་པའི་དོན་རྐྱེན་ཞིག་བྱུང་བ་དེ་མ་གཏོགས། དེ་མིན་འདས་པའི་གཟའ་ཉི་མའི་ཉིན་བཙན་བྱོལ་བོད་མིའི་གནས་ཡུལ་གང་སར་བཀའ་བློན་ཁྲི་པ་སྐབས་གསུམ་པ་དང་སྤྱི་འཐུས་སྐབས་15པའི་སྔོན་འགྲོའི་འོས་བསྡུ་ཉིན་རྒྱ་དུས་གཅིག་ཏུ་ཚ་ཚ་འུར་འུར་ངང་བྱས་ཡོད་པ་རེད། དེའི་ཉིན་བཞུགས་སྒར་རྡ་རམ་ས་ལར་འོས་བསྡུའི་སྤྱིལ་བུ་ཁག་སྒོ་མ་ཕྱེ་བའི་གོང་ནས་སེར་སྐྱ་མི་མང་ཧ་ཅང་ཕོན་ཆེ་ཞིག་གིས་སོ་སོའི་རྒྱལ་དོན་མ་དངུལ་ལག་དེབ་ལྗང་ཁུ་དེ་མཉམ་འཁྱེར་གྱི་ཐོག་འཚང་ཁ་ཤིག་ཤིག་ངང་བང་རིང་པོ་བསྒྲིགས་ནས་འོས་བསྡུ་བྱེད་རྒྱུའི་གྲ་སྒྲིག་བྱས་ཡོད་པ་ལྟར། འོས་བསྡུའི་ས་གནས་སྒོ་མོ་ཕྱེ་མ་ཐག་སོ་སོའི་ཁྱབ་ཁོངས་ཆོལ་ཁ་ཆོས་བརྒྱུད་ཀྱི་འོས་བསྡུ་བྱེད་སར་རིམ་བཞིན་བསྐྱོད་དེ་སྒྲིག་འཛུགས་ལྡན་པའི་སྒོ་ནས་འོས་ཤོག་འཕངས་ཡོད་པ་རེད། ད་ལྟའི་ལས་ཐོག་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་འོས་ཤོག་དེ་རྡ་རམ་ས་ལའི་ནང་འོས་བསྡུའི་ས་གནས་10ལ་ཆ་བགོས་བྱས་པའི་ནང་ནས་གངས་སྐྱིད་ས་གནས་ཀྱི་འོས་བསྡུའི་སྤྱིལ་བུར་འཕངས་གནང་ཡོད་པ་རེད། ཡང་དེའི་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ར་བའི་ས་གནས་སུ་འོས་ཤོག་འཕེན་པར་སླེབས་མཁན་མི་མང་གི་གྲས་ནས། ཁག་ཅིག་ལ་ད་རེས་ཀྱི་འོས་བསྡུ་འདིར་གནད་འགག་ཇི་འདྲ་གཟིགས་མིན་ཐད་བསམ་ཚུལ་བརྗོད་རོགས་ཞུས་པར་ལན་འདེབས་སུ། དང་པོ་དེ་ངས་རྒྱ་ནག་ལ་ཕར་གོ་བརྡ་ཡག་པོ་ཞེ་པོ་ཅིག་སྤྲད་ཐུབ་ཀྱི་རེད་བསམ། ད་བཀའ་བློན་ཁྲི་པའི་གི་གལ་ཆེ་ཆུང་ཟེར་ཡ་དེ་དངོས་ཡོད་གནས་ཚུལ་ཐོག་ལ་བཤད་པ་ཡིན་ན། སུས་ཀྱི་མཁས་པ་སྙན་པོ་བཤད་ནས་མ་བཤད་ནས་ད་རེས་ཀྱི་དུས་ཚོད་འདི་ང་རང་ཚོ་བོད་ཨ་ནི་གཞིས་བྱེས་གཉིས་ཆར་གྱི་གནས་སྟངས་ཀྱི་ཐོག་ལ་ཡང་ཛ་དྲག་པོའི་གི་གནས་སྟངས་ཅིག་ཏན་ཏན་ཆགས་བསྡད་ཡོད་རེད་བསམ་གྱི་འདུག། ད་སྤྱི་འཐུས་ཡི་གལ་ཆེན་པོ་ཞེ་པོ་རེད། གང་ལབ་ན་སྤྱི་འཐུས་འདི་ལ་དེ་མི་མང་གི་མགྲིན་ཚབ་མ་བཟུང་ནས་སྐུ་ཚབ་མ་བཟུང་སྤྱི་འཐུས་ཁྱད་པར་རོ། ཨ་ནི་སྤྱི་འཐུས་ཡག་པོ་མ་བྱུང་བ་ཡིན་ན་ཨ་ནི་ང་ཚོས་ག་ཚོད་བཀའ་བློན་བཀའ་ཤག་ནས་ག་ཚོད་ཤུགས་སྐྱོན་པ་ཡིན་ནའི་ཡང་མི་མང་གི་བསམ་ཚུལ་ཡར་སླེབས་ཐུབ་མ་རེད། ད་ལོའི་སྐབས་སུ་རེ་བ་ཆེན་པོ་ཞེ་པོ་ཆགས་ཡོང་གི་འདུག། ག་རེ་ཡིན་ཟེར་ན། བཀའ་བློན་གནང་མཁན་ཅིག་ག་ལ་གང་འཚམ་ཤེས་ཡོན་ཡོད་མཁན་ཕེབས་ཡོང་གི་འདུག། སྤྱི་འཐུས་གནང་མཁན་ག་ལ་གང་འཚམ་ཤེས་ཡོན་ཡོད་མཁན་ཕེབས་ཡོང་གི་འདུག། དེ་ཡིན་ཙང་ཡག་པོ་ཡོང་གི་རེད་བསམ་པའི་ད་ང་རའི་སེམས་ལ་ཡ་ད་དགའ་བ་རེད་པ། སྔོན་མའི་རྩིས་བྱས་ན་དེ་དགའ་བ་ཚད་ལས་བརྒལ་བ་རེད་པ། དེ་འདྲ་ཆགས་ཡོང་གི་འདུག། ད་བཀའ་བློན་ཁྲི་པ་གི་གལ་ཆེ་ཤོས་དེ། ད་གཙོ་བོ་གོང་ས་ཐམས་ཅད་མཁྱེན་པ་མཆོག་གི་བཀའ་གསུང་ནང་བཞིན་དུ་ཐུགས་དགོངས་ལ་འགལ་བ་མི་གཏོང་པ་ཞིག་ཡིན་ན་དེ་གལ་ཆེ་ཤོས་རེད། ག་རེ་ལབ་ན་བོད་ཕྱི་ནང་གཉིས་ཀྱི་འདོད་པ་ཡང་དེ་རེད། བོད་མི་མང་ལ་ཡ་ཡར་རྒྱས་གཏོང་མཁན་ཞིག་མཉམ་ཟ་མཉམ་འཐུང་བྱས་བྱས་ལྟོ་ན་ནས་ཟས་སྒོ་ང་ཕྱི་ལ་མ་གཏོང་རོགས་གནང་རེ་འདུན་དེ་ཡིན། ད་རེས་འོས་བསྡུ་བའི་ཁྲོད་དུ་ཡིག་རྨོངས་དང་དབང་པོ་སྐྱོན་ཅན་ཁག་ལ་འོས་ཤོག་བླུག་རྒྱུར་རོགས་པ་མཉམ་འཁྲིད་ཀྱི་ཆ་རྐྱེན་ཀྱང་བསྐྲུན་ཡོད་པ་རེད། ད་ལོ་བཀའ་བློན་ཁྲི་པ་སྐབས་གསུམ་པ་དང་སྤྱི་འཐུས་སྐབས་15པའི་སྔོན་འགྲོའི་འོས་བསྡུ་བྱེད་རྒྱུར་དེབ་འགོད་བྱེད་མཁན་མི་གྲངས་79449བྱུང་འདུག་པ་དེ་ནི་དེ་སྔ་ལས་མི་གྲངས་7000མིན་ཙམ་གྱིས་མང་བ་ཡིན་པ་རེད། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཐའེ་ཝན་གྱི་ནང་པ་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་སྟོང་ཚོ་བརྒལ་བ་ཞིག་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པའི་གནས་ཚུལ་རགས་བསྡུས་ཤིག་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ཚེས་4རེས་གཟའ་ཟླ་བ་ནས་བཟུང་ཉིན་གྲངས་བཞིའི་རིང་ལ་ཕྱི་ནང་གི་དད་ལྡན་ཆོས་ཞུ་བ་སྟོང་ཚོ་བརྒལ་བ་ཞིག་ལ་ཆོས་འབྲེལ་གྱི་མཛད་འཕྲིན་དབུ་འཛུགས་མཛད་ཡོད་པ་རེད། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་སེར་སྐྱ་མང་ཚོགས་ལ་གཙོ་བོ་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་ཤེས་རབ་རྩ་བ་དང་ཇོ་བོ་རྗེས་མཛད་པའི་བྱང་ཆུབ་ལམ་སྒྲོན། དེ་བཞིན་རྗེ་རིན་པོ་ཆེས་མཛད་པའི་རྟེན་འབྲེལ་བསྟོད་པ་དང་ལམ་རིམ་བསྡུས་དོན་བཅས་ཀྱི་བཀའ་ཆོས་དབུ་འཛུགས་མཛད་དེ། ཐོག་མར་ནང་ཆོས་ངོ་སྤྲོད་དང་འབྲེལ། འགྲོ་བ་མིའི་སྡུག་བསྔལ་གྱི་རྩ་བ་སེམས་རྒྱུད་ནང་ཡོད་པའི་ཉོན་མོངས་དུག་གསུམ་དེ་སེལ་ཐབས་ཀྱི་སྐོར་ལ་གསུངས་མཛད། ང་རང་ཚོ་བདེ་བ་འདོད་ཀྱི་ཡོད་རེད། ད་སེམས་དཀྲུག་སེམས་དཀྲུག་སེམས་དཀྲུག་པའི་ཐོག་ལ་ཡང་ཨེ་ནི་ལུས་ངག་གིས་ཅིག་གཞན་ལ་གནོད་པ་བྱེད་ཡ་དེ་ཚོའི་གྲས་དེ་དུག་གསུམ་གྱི་དབང་གིས་ཡོང་གི་ཡོད་པ་ཡིན་དུས་ཙང་ནས་དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་དེ་ཡིན་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲའི་ཉོན་མོངས་དུག་གསུམ་སེལ་ནས་མཐར་ཐུག་རྣམ་མཁྱེན་གྱི་གོ་འཕང་ཐོབ་པ་བྱེད་རྒྱུ་དེ་ཡང་འགྲོ་དྲུག་སེམས་ཅན་ཀུན་གྱི་ཆེད་དུ་དམིགས་པ་བྱེད་དགོས་གསུངས་ཡོད་པ་རེད། བློ་དེ་སྦྱངས་པའི་སྒོ་ནས་རང་གི་ལུས་ངག་ཡིད་གསུམ་དེ་ནི་ཇོ་བོ་སེམས་ཅན་ལ་དམིགས་ནས་གཞན་དོན་ཁོ་ནའི་སྒྲུབ་ཡག་གི་ཆེད་དུ་བོད་ཀྱི་ད་བློ་སྦྱང་ཡག་ཅིག་ལ་ རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་ཏེ་གསུངས་ཡིན་པ་རེད། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཀྱི་མཛད་རིམ་འདི་ནི་གཙོ་བོ་ཐའེ་ཝན་དང་ཧོང་ཀོང་། རྒྱ་ནག་སྐམ་ས་བཅས་ནས་དད་ལྡན་མང་ཚོགས་ཀྱི་གསོལ་འདེབས་ལྟར་ཉིན་གྲངས་བཞིའི་རིང་ལ་གསུང་ཆོས་གནང་གི་ཡོད་པ་དང་། ད་རེས་ཐའེ་ཝན་དང་རྒྱ་རིགས་ནང་པ་ཚོ་གཙོས་པའི་ཨེ་ཤི་ཡའི་ཡུལ་གྲུ་གཞན་ཁག་དང་ནུབ་ཕྱོགས་པ། དེ་བཞིན་བོད་མི་སེར་སྐྱ་མང་ཚོགས་བཅས་ཆོས་ཞུ་བ་5000ལྷག་ཙམ་ཞིག་ལ་གསུང་ཆོས་སྩལ་གནང་མཛད་པའི་རྗེས་སུ། ཕྱི་ཚེས་10འི་ཉིན་མོ་རྒྱ་གར་གྱི་མངའ་སྡེ་མ་ཧཱ་རཱཤ་ཏྲའི་གྲོང་ཁྱེར་ཕུ་ནེ་གི་ནང་ལ་སེམས་བཟང་དང་འཛམ་གླིང་ཞི་བདེའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་རྒྱུའི་མཛད་འཆར་ཡོད་པ། དེའི་རྗེས་སུ་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཁེ་ལི་ཧྥོར་ནི་ཡའི་ནང་ལ་ཆིབས་བསྒྱུར་གནང་འཆར་ཡོད་པ་རེད། ཁྱེད་རང་ཚོ་འབྲུག་པ་རེད་འབྲུག་པ། ཨོ། བཀྲ་ཤིས་བདེ་ལེགས། ཡང་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། ཐོག་མར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཇོ་ཝ་ཧར་ལཱལ་ནེ་རུའི་རྩེད་ཐང་ར་སྐོར་ཆེན་མོའི་ནང་ལ་དབྱིན་ཇིའི་མཐུན་ཕྱོགས་ཡུལ་ཁག་70ལྷག་ཙམ་ཞིག་གིས་རྒྱལ་སྤྱིའི་རྩེད་འགྲན་ཞིག་དབུ་འཛུགས་གནང་ཡོད་པ་རེད། ད་རེས་ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཕྱི་ཟླ་10པའི་ཚེས་3རེས་གཟའ་ཉི་མའི་ཉིན་མོ་ཇོ་ཝ་ཧར་ལཱལ་ནེ་རུ་རྩེད་ཐང་ར་སྐོར་ཆེན་མོའི་ནང་ལ། རྒྱ་གར་རྒྱལ་ཁབ་ཆེན་པོའི་གནའ་རབས་དང་དེང་དུས་ཀྱི་རྣམ་པ་མཚོན་པའི་རིག་གཞུང་གི་གླུ་གར་རོལ་གཞས་འཁྲབ་སྟོན་ངོ་མཚར་ཆེ་བའི་གཟིགས་འབུལ་གྱི་ཐོག་ནས། དེ་སྔ་དབྱིན་ཇིའི་རྒྱལ་ཁམས་དང་འབྲེལ་བ་ཡོད་པའི་རྒྱལ་ཁབ་དང་མངའ་ཁུལ་ཁག་70ལྷག་ཙམ་གྱི་ལུས་རྩལ་རྩེད་རིགས་འགྲན་ཚོགས་ཐེངས་19པ་དེ་འགོ་འཛུགས་གནང་ཡོད་པ་རེད། རྒྱལ་སྤྱིའི་རྩེད་འགྲན་དེ་འགོ་འཛུགས་མ་བྱས་པའི་སྔོན་ལ་གྲ་སྒྲིག་གི་སྐབས་སུ་ལས་དོན་འཐུས་ཤོར་དང་དེ་མིན་གྱི་གནས་ཚུལ་མི་ལེགས་པ་འདྲ་མིན་གྱི་རྙོག་གླེང་དཀའ་རྙོག་དེ་དག་ལས་རྣམ་པར་རྒྱལ་ཏེ། ཇོ་ཝ་ཧར་ལཱལ་ནེ་རུའི་ལུས་རྩལ་རྩེད་ཐང་ཆེན་མོའི་ནང་ལ་རྩེད་འགྲན་པ་དང་ལྟད་མོ་བ་མི་གྲངས་ཁྲི་7ལྷག་ཙམ་ཞིག་གི་མདུན་དུ། དབྱིན་ཇིའི་རྒྱལ་སྲས་ཅཱལ་མཆོག་གིས་རྒྱ་གར་གྱི་སྲིད་འཛིན་ལྕམ་པྲ་ཏི་པཱ་ཕ་ཏིལ་མཆོག་དང་ལྷན་དུ། དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་མཆོག་གི་གསུང་འཕྲིན་ཞིག་སྒྲོག་སྦྱང་གནང་བའི་རྗེས་སུ། དབྱིན་ཇིའི་མཐུན་ཕྱོགས་ཡུལ་ཁག་གི་རྩེད་མོའི་འགྲན་ཚོགས་ཐེངས་19པ་དེ་དབུ་འབྱེད་ཀྱི་གསལ་བསྒྲགས་གནང་བའི་རྗེས་སུ། ཆུ་ཚོད་3ཙམ་གྱི་རིང་ལ། རྒྱ་གར་རང་ཉིད་ཀྱི་ཁྱད་ཆོས་མཚོན་པའི་གླུ་གར་རོལ་གཞས་འཁྲབ་སྟོན་གྱི་གཟིགས་འབུལ་གྱི་ཐོག་ནས་དབུ་འབྱེད་མཛད་སྒོ་འགོ་འཛུགས་གནང་ཡོད་པ་རེད། ད་རེས་རྒྱ་གར་གྱིས་ཨ་སྒོར་ཐེར་འབུམ་6ལྷག་ཙམ་གྱི་འགྲོ་གྲོན་བཏང་པའི་རྒྱལ་སྤྱིའི་རྩེད་འགྲན་གོ་སྒྲིག་གནང་བ་འདི་ནི། རྒྱ་གར་གྱིས་དེང་སྐབས་འཕེལ་རྒྱས་འགྲོ་བཞིན་པའི་དཔལ་འབྱོར་ནུས་སྟོབས་དེ་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་རྔམ་སྟོན་གནང་རྒྱུར་དམིགས་པ་ཞིག་ཡིན་པ་ལྟར། ད་རེས་རྩེད་འགྲན་གྱི་དབུ་འབྱེད་མཛད་སྒོ་འདི་ལ་རྒྱལ་སྤྱིའི་ཕྱོགས་མང་པོ་ནས་བསྔགས་བརྗོད་ཆེན་པོ་ཐོབ་ཡོད་པ་རེད། རྒྱ་ནག་དང་ཉི་ཧོང་གི་སྲིད་བློན་རྣམ་གཉིས་ཀྱིས་ཉེ་ཆར་ཤར་རྒྱ་ནག་རྒྱ་མཚོའི་ནང་ལ་མཚོ་གླིང་ཁག་གི་བདག་དབང་གི་ཐོག་ལ་འཁོན་འཛིན་རྩོད་རྙོག་དེའི་རྗེས་སུ། ད་ཆ་ཡུལ་གཉིས་ཀྱི་བར་ལ་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུར་བློ་འདོད་ཆེན་པོ་ཡོད་ལུགས་གསུངས་ཡོད་པ་རེད། རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་དང་ཉི་ཧོང་གི་སྲིད་བློན་སྐུ་ཞབས་ནཱ་ཏོ་ཁཱན་རྣམ་གཉིས་ཀྱིས་ད་རེས་རེས་གཟའ་ཟླ་བའི་ཉིན་མོ་ཨེ་ཤི་ཡ་དང་ཡུ་རོབ་ཀྱི་ཆེས་མཐོའི་ཚོགས་འདུའི་ཐོག་ལ་ལྷན་འཛོམས་གནང་སྟེ་བཀའ་མོལ་གནང་ཡོད་ཀྱང་། ཤར་རྒྱ་ནག་རྒྱ་མཚོའི་ནང་གི་མཚོ་གླིང་དེ་དག་གི་བདག་དབང་གི་ཐོག་ལ་ཕྱོགས་གཉིས་ཀས་འགྲིག་འཇགས་བྱེད་རྒྱུའི་རྣམ་པ་གང་ཡང་བསྟན་མེད་པ་རེད། དེ་དང་ཆབས་ཅིག་ང་ཚོས་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་གཤམ་དུ་རྡོ་རྗེ་ཚེ་བརྟན་ལགས་ནས་ཀུན་གླེང་གི་ལས་རིམ་དངོས་གཞི་འདི་སྙན་སྒྲོན་ཞུ་གནང་གི་རེད། རྣམ་པ་ཚོས་ཞལ་པར་གྱི་ཐོག་ནས་ལས་རིམ་ནང་ལ་ངེས་པར་དུ་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།